ཁོ་གིས་ང་ལ་པྲེ་ཤར་མང་པོ་བྱེད་དུས་ངེད་ཀྱིས་ཀམ་པི་ལེན་བྲིས། ཀམ་པི་ལེན་བྲིས་དུས་ཙམ་པ་ཁོ་ང་ལ། ངའི་ཨོ་ཕིས་ལ་ཀམ་པི་ལེན་བྲིས། ཨོ་ཕིས་ཀམ་པི་ལེན་བྲིས་དུས་ཁོ་ང་ལ་ད་ཚོགས་འདུ་ཚུགས་ཡ། ཚོགས་འདུ་ཚུགས་དུས་ཁོ་ང་ལ་ག་ལབ་དགོས་རེད། ད་ལས་བྱེད་རྙིང་པ་ཡོད་དུས་ལས་བྱེད་རྙིང་པ་གཅིག་མ་བྱེད་ད་འགྲོ་ཚར་ཡོད་མ་རེད་ད། ཨ་ནི་ནཱས་ལ་ཡོད། ཁོ་ང་ལ་ག་རེ་ལབ་སོང་། ཁྱེད་རང་ལ་ལས་ཀ་དེ་འདྲ་རག་ཡ་ལས་སླ་ཡོད་མ་རེད། དེང་སང་འཛམ་བུ་གླིང་ནང་ལ་ལས་ཀ་རག་ཡ་ཆེད་དུ་མི་འདུག་ཡང་མིན་ན་པེ་ཤ་སྤྲད་དགོས་རེད། ཡང་མིན་ན་ལུས་འབྲེལ་བ་བྱེད་དགོས་རེད་ལབ་སོང་། ད་དེ་དུས་ང་གསར་པ་སླེབས་ཚར་སོང་། འཁྲུག་པ་རྒྱབ་མེད། ད་ང་ཚོ་ཧང་སང་ཏོག་ཏོག་བྱེད་ཡིན་ཏེ་སྐད་ཆ་ཕར་ཚུར་ད་ཊོ་པིག་བཤད་རེད། འདི་ལབ་སོང་འདི་ལབ་སོང་འདི་ལབ་ཡ་མ་རེད་བ་ལབ་དེ་ངས་སྐུ་ངོ་ལ་ལབ་པའི་ཞུ་ཡིན་སྐད་ཆ་དེ་ཡིན་ནི་ག་བྱེད་མི་འདུག་ད་ག་རེ་བོད་གཞུང་ལ་ལས་ཀ་བྱེད་མཁན་ཚང་མ་ལ་ག་རེ། ལས་ཀ་བྱེད་མཁན་ལས་ཀ་རག་མཁན་སོ་སོ་འཇོན་ཐང་གི་ལས་ཀ་རག་རྒྱུ་དང་སོ་སོ་གི་སློབ་སྦྱོང་ཡོད་ནས་ལས་ཀ་རག་རྒྱུ་དང་དེ་ཚང་མ་ག་རེ་གཞུང་གི་དེ་འདྲ་བྱེད་དགོས་རེད། པེ་ཤ་སྤྲད་ནས་ལས་ཀ་སྤྲད་དགོས་རེད། ལུས་འབྲེལ་བ་བྱས་ནས་པེ་ཤ་སྤྲད་དགོས་རེད། ཨ་ནི་མཚམས་མཚམས་ག་ཅིག་འདུག་ཉི་མ་གཅིག་ཁོ་ངའི་ཕོན་ནམ་བར་མི་གཞན་པ་ལ་སྤྲད་ཤག་དེ་གཉེར་པ་དེ། ད་མི་དེ་ང་ལ་ཕོན་དེ་དུས་ངས་ཕར་ངས་ཁོ་ལ་ཨ་གེན་སི་བྱེད་དུས་ཙམ་པ་ཁོ་ག་ལབ་རེད། ཁྱེད་རང་མི་དེ་ཁྱོད་ལ་བརྙས་བཅོས་སོང་བས། ཅེས་སྡུག་ཅག་ལབ་སོང་བས། ཨ་ནི། ངས་ཨིན་སི་ཊ་གྷ་རམ་བ་ཅིག་ངས་སྐད་ཆ་ཞིག་བླུགས་སོང་བ། ངས་ཨིན་སི་ཊ་གྷ་རམ་ནང་ལ་དེ་དུས་ཁོ་ང་ག་ལབ་རེད། ཁྱེད་རང་ཨིན་སི་ཊ་གྷ་རམ་ནང་ལ་ཁྱོད་རང་འཁྲབ་ནས་སྟོན་གྱི་འདུག་ལབ་རེད། དེ་བཞིན་མི་དེ་ཚོ་སྐད་ཆ་དྲིས་འདུག་དེ་སུ་རེད། ནམ་བར་སློང་སོང་ལབ་པ་དང་། ང་ད་ལོ་ད་ལོ་གཅིག་འགྲོ་ཚར་བ། ད་འདི་ལོ་གཉིས་པ་འགྲོ་གི་རེད། ལོ་གཉིས་པ་འགྲོ་དུས་ཕྱི་ཟླ་གཉིས་པ་ནང་ལ་ང་ལོ་ད་ལོ་གཉིས་གཅིག་གཉིས་ཚང་འགྲོ་གི་རེད། ད་ངས་ག་རེ་བསམ་འདུག་ད་ང་ལོ་གཉིས་བར་དུ་ལས་ཀ་བྱེད་ཀྱི་ཡིན། ཀམ་པི་ལེན་པའི་ག་རེ་བྱེད་ཀྱི་ཡིན། ད་འདི་བཞག་བཞག་ད་མང་པོ་ལབ་མི་ཚེ་མང་པོ་ཤོར་རེད་ཤག་གཅིག་བྱས་ནས་ག་ཡེ་མི་འདུག་རི་ཛལ་ནི་ག་ཡེ་ཐོན་གྱི་མི་འདུག་སོ་སོ་རང་མགོ་ནས་བསྡད་དགོས་འདུག་འདི་ལ་ད་ང་ཕྱི་ཟླ་གཉིས་པ་བར་དུ་ང་ལས་ཀ་བྱེད་ཀྱི་ཡིན། དེ་ནས་ང་ཐོན་དགོས་བསམ་སོང་། ཐོན་དགོས་བསམ་འདུག་ང་རང་། ཡིན་ནའི་ད་ད་ལྟ་ང་ཐོན་མེད། ད་ལྟ་ག་པར་ཐུག་དགོས་ན་ཐོན་ཡིན། ག་པར་འགྲོ་དགོས་ན་འགྲོ་ཡིན། ཡིན་ནའི་མི་དེ་བསྡད་བཞག་མི་དེ་སང་ཉིན་ནས་ཁོ་ད་ག་རང་ལས་ཀ་བྱེད་ཀྱི་ལབ་ན་ནི་བཞག་ན་ནི་ང་ད་བསྡད་མེད་ར། གལ་སྲིད་ང་རླུང་ཟ་ནས་འགྲོ་ན་ག་རེ་བསམ་གྱི་རེད། མོ་རང་ནོར་འཁྲུལ་ཡོད་རྒྱུ་ར་ནི་མོ་འགྲོ་རེ་ལེགས་ར། དེ་བཞིན་ང་རང་ད་ལྟ་འགྲོ་ཡ་མེད། ཁོ་རང་བསྡད་ན་ང་བསྡད་མེད། ཁོ་རང་གལ་སྲིད་ལས་ཀ་ནས་ཕུད་འདི་ནས་མ་ཕུད་ན། དེ་ནི་ང་བསྡད་ཀྱི་ར། དེ་མིན་ན་ང་བསྡད་མེད། ང་ལས་ཀ་མ་རག་ཡིན་ནི་ག་དཀའ་ངལ་ཡོད་མ་རེད། ལས་ཀ་རག་འགྲོ་གི་ག་པར་འགྲོ་ནའི་ལས་ཀ་རག་གི་རེད། ལས་ཀ་དང་ཅིག་ཐག་པོ་ཅིག་དཀའ་ངལ་མི་འདུག་ང་ལ། ང་རང་བསྡད་དེ་དང་པོ་དམིགས་ཡུལ་དེ་ག་རེ། ང་རྒན་གོག་དེ་ཚོ་ལ་ཞབས་ཕྱི་ཞུ་གི་ལབ་འདིར། ང་རང་ཀོ་ལོམ་སྡོད་ག་ཉི་མ་ང་ཀོ་ལོམ་སྡོད་ག་བསྡད་དགོས་རེད། ཨ་ནི་སློབ་གྲྭ་ཊི་སི་བི་འགྲོ་དགོས་རེད། ནི་རྒྱུན་རིང་པོ་བསྡད་ཡོད་མ་རེད། ད་ང་ལོ་15བར་དུ་ལོ་6ནས་ལོ་15བར་དུ་བསྡད། དེ་རྗེས་ལ་ཕ་མ་གིས་ཆུང་ཆུང་ནས་ད་ལོ་15ལ་ང་ཆང་ས་མནའ་མ་ལ་སྤྲད། ཨེ་འདྲ་བྱས་ནས་ང་ད་ཆང་ས་རྒྱག་འགྲོ་ར། དེ་ནས་ད་ད་ལྟ་བར་དུ་ལྷག་བསྡད་རེད། ཨ་ནི་སྤུ་གུ་གསུམ་སྤུ་གུ་གསུམ་ཆགས། སྤུ་གུ་ཆུང་ཆུང་ཆགས་ཀྱི་དེ་ནས་ང་ད་ང་རང་ང་བསྡད་དེ་དགོས། ད་ང་རང་ང་དཀའ་ལས་བརྒྱབ་ནས་ཡར་མར་འགྲོ་ནས། བེ་རི་གི་ཅོང་ད་ར་ནང་ལོགས་འདི་གི་རྒན་གསོ་ཁང་དེ་བ་ལ་དཀའ་ངལ་འཕྲད་པ་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་བ། གནས་ཚུལ་འདི་བདེན་པ་དང་རྫུན་མ་ཡིན་པ་དེ་ད་གསལ་བཤད་བྱེད་དགོས་པ་དང་དེ་ལ་ཞིབ་འཇུག་བྱེད་དགོས་པ་དེ་ནང་སྲིད་ལས་ཁུངས་ཀྱི་འགན་གྱི་ཡོད་རེད། སྐབས་དེ་དུས་ནང་སྲིད་ཀྱི་བཀའ་བློན་སུ་རེད་ཟེར་བ་ན། སྤེན་པ་ཚེ་རིང་རེད། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་རེད། ད་ལྟ་ཡིན་པ་ན་དཔལ་ལྡན་དོན་གྲུབ་སྤེན་པ་ཚེ་རིང་གི་བཀའ་བློན་ལ་བསྐོས་ཚར་བ། ཅོང་ད་ར་གི་གནས་ཚུལ་དེ་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་རེད། ག་རེ་ཟེར་བ་ན་རྒན་གསོ་ཁང་ནང་ལོགས་ཀྱི་ལྐོག་ཟ་རུལ་སུངས་ཡོང་པ་དང་རྒན་གསོ་ཁང་ནང་ལོགས་ཀྱི་རྙོག་དྲ་མང་པོ་ཞིག་ཅིག་ཡོང་འདུག་འདི་ཚོ་རྩ་བ་ཉིད་ནས་སྣང་མེད་གཏོང་ཡ་ཡོད་མ་རེད། སྣང་མེད་བཏང་པ་ཡིན་ན་དེ་ནི་བོད་པ་གི་རྒན་འཁོགས་འདི་ཚོ་མ་འོངས་པ་རྒན་གསོ་ཁང་ནང་ལོགས་ལ་འགྲོ་ཡ་ལ་སྐྲག་དགོས་པ་དང་། བོད་པ་འདི་ཚོ་ཡིན་པ་ཡིན་ན་རྒན་གསོ་ཁང་ལ་ཡིད་ཆེས་མེད་པ་ཆགས། དེ་འདྲ་ཆགས་ཀྱི་ཡོད་རེད། རྒན་གསོ་ཁང་ལ་ཡིད་ཆེས་མེད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་འོག་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེའི་ཤུགས་རྐྱེན་དེ་ཡང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་བཟོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མཚན་མཐོང་ལ་སྡུག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནང་སྲིད་དང་སྤེན་པ་ཚེ་རིང་ཁོ་རང་གི་ཁ་ཐུག་གི་གནས་སྟངས་དེ་བདེན་པ་དང་རྫུན་མ་ཡིན་པ་དེ་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་བ་ན་རྒན་གསོ་ཁང་དང་སྨན་ཁང་དེ་ལ་ཡིན་པ་ན་རྒྱུ་ཆེན་པོ་དང་དེ་ནས་ནད་པ་དེ་ཚོ་ཡིན་པ་ན་ཛ་དྲག་གི་ནད་པ་དང་དེ་ནས་ནད་པ་ནང་ལོགས་ཀྱི་རྒན་འཁོགས་དཀའ་ལས་ཁག་པོ་ཡོང་མཁན་དེ་ཚོ་བསད་མཁན་དང་དེ་འདྲ་ཡོང་གི་ཡོད་རེད། ག་རེ་ཟེར་བ་ན་སྨན་ཁང་ནང་ལོགས་ཀྱི་དེ་འདྲ་བསད་བཞག་པ་གི་ལོ་རྒྱུས་མང་པོ་ཡོང་གི་ཡོད་རེད། རྒན་གསོ་ཁང་ནང་ལོགས་ཀྱི་ཡང་དེ་འདྲ་གི་རྙོག་དྲ་མང་པོ་ཡོང་གི་ཡོད་རེད། དེ་གི་གནས་ཚུལ་དེ་བོད་མི་མང་ལ་གསལ་བཤད་ཡག་པོ་ཞེ་པོ་ཅིག་བྱས་ནས་གི་གཙང་མ་བཟོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བཞག་དེ་ནས་གཉིས་པ་དེ་རྡ་རམ་ས་ལ་དེ་རྒན་གསོ་ཁང་གི་སྐོར་ལ་ཚིག་ཁ་ཤས་ཞུ་ཡ་ཡོད་ད། བྱམས་པ་གླིང་། དེ་གང་ཡིན་ཟེར་ན་ཉེ་ཆར་ང་རང་ད་བོད་དོན་འཐབ་རྩོད་པ་རྒན་སྐལ་བཟང་ཚེ་རིང་ད་རྒན་གསོ་ཁང་འགྲོ་དགོས་ཡ་གནས་བབ་དེ་འདྲ་ཆགས་ཡོད་རེད། དེའི་སྐབས་སུ་ཡར་བསྐྱལ་ཡ་བྱུང་སོང་། ཨ་ནི་ལས་བྱེད་དེ་ཚོ་གི་ལས་ཀ་ཚགས་ཚུད་པོ་བྱེད་ཀྱི་ཡོད་པ་དེ་མཐོང་སོང་། ལྷག་པར་དུ་རྒན་གསོ་ཁང་ཐབ་ཚང་དེ་ལས་ཀ་བྱེད་མཁན་ཨ་མ་ལགས་ཅིག་འདུག་ཧ་ལས་པ་གཙང་མ་ཕར་འོ་རྒྱག་དེ་འདྲ་སྔོ་ཧ་ཡང་གཙང་མ་ཞེ་པོ་ཅིག་སྤྲོད་དེ་འདུག་སྐབས་དེ་དུས་ངས་ང་རང་གི་མཐོང་ཡ་བསྐྱལ་ཏེ་ཐུགས་རྗེ་ཆེ་ཞུ་ཞུ་བྱུང་སོང་། ཡིན་ན་ཡང་ད་ང་ཚོ་སྐད་ཆ་ཟེར་ནས་མང་པོ་གོ་གི་ཡོད་རེད། ཨ་ནི་ད་ལྟ་ལམ་ཙམ་ཞིག་ཞུ་གི་ཡིན། ཨ་ནི་རྒན་གསོ་ཁང་གི་ལས་བྱེད་དང་དེ་འབྲེལ་གྱི་ཐོག་ནས་ཨ་ནི་ལྐོག་ཟ་རུལ་སུངས་ཀྱི་སྐད་ཆ་མང་པོ་གོ་ཡ་འདུག་རྒན་གོག་གྲོངས་ཡོང་དུས་རྒན་གོག་གི་དངུལ་གྱི་སྐོར། ད་ག་ནང་བཞིན་ད་འདི་རྒྱལ་བ་རིན་པོ་ཆེ་རྒྱུ་སྐར་ཆགས་ཡོད་དེ་ཞལ་ལག་བཏང་མཁན་དང་སྦྱིན་བདག་བཏང་མཁན་མང་པོ་ཡོད་རེད་ཟེར་གྱི་འདུག་དེ་སོགས་ཀྱི་ཞལ་ལག་བཏང་སྟངས་དེ་སྦྱིན་བདག་གི་ལག་ནས་དངུལ་ལེན་སྟངས་ཞལ་ལག་བཏང་སྟངས་དེ་སོགས་ཐོག་ལ་སྐད་ཆ་མང་པོ་འདུག་དེ་བཞིན་ཚང་མ་གི་གཟབ་གཟབ་འཛིན་འཛིན་བྱས་ནས་དེ་ཡག་པོ་ཅིག་ཡོང་ཡ་ལ་འབད་བརྩོན་ཅིག་གནང་དགོས་འདུག་ཨ་ནི་ཞིབ་ཕྲ་ཞུ་དགོས་ཡ་གནས་སྟངས་ཆགས་པ་ཡིན་ན་ནི་ཉི་མ་རེ་རེ་ལ་ག་རེ་ག་རེ་གནང་དགོས་ཡོད་མེད་དེ་སོགས་ཡང་ཞུ་ཡག་གནས་སྟངས་ཆགས་བསྡད་ཡོད་པ་དེ་འདྲ་ཅིག་འདུག་ཞུ་ཡ་ཡིན། རྡ་རམ་ས་གི་རྒན་གསོ་ཁང་ཡིན་པ་ཡིན་ནའང་དེའི་ནང་ལོགས་ཀྱི་ལྐོག་ཟ་རུལ་སུངས་བྱས་པ་དང་དེ་འདྲ་གི་རྙོག་དྲ་ཡོང་གི་འདུག་བ། དེ་མ་གཞི་རྒན་གསོ་ཁང་གཞན་པ་ཁག་ཅིག་གི་ནང་ལོགས་ཀྱི་ཡང་དེ་འདྲ་གི་ད་དཀའ་ངལ་ཡོད་པ་དེ་འདྲ་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོ་དངོས་གནས་དྲང་གནས་ཀྱི་ནང་སྲིད་ལས་ཁུངས་ཀྱི་ཁ་ཐུག་གི་སྟངས་འཛིན་འོག་ནས་ཡོང་གི་ཡོད་རེད་བ། དེ་གི་ནང་སྲིད་བཀའ་བློན་དང་ནང་སྲིད་དྲུང་ཆེ་རེད། དེ་ཚོས་དངོས་གནས་དྲང་གནས་ཀྱི་ལས་ཀ་འཐུས་ཤོར་མི་འགྲོ་བའི་ཆེད་དུ། བདག་པོ་ཡག་པོ་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མ་གཞི་ད་སྤེན་པ་ཚེ་རིང་དེ་ཚོས་ནང་སྲིད་བཀའ་བློན་ཡིན་ཟེར་གི་ད་ངོ་མ་དེ་བ་ལ་འཕུར་ནས་འགྲོ་གི་ཡོད་རེད། མ་གཞི་ད་དངོས་ཡོད་གི་ས་གནས་ས་ཐོག་ལ་དེ་འདྲ་གི་ ཞིབ་འཇུག་ཡག་པོ་དང་སྟངས་འཛིན་ཡག་པོ་རྩ་བ་ནས་གི་བྱེད་ཀྱི་མི་འདུག་བ། སྤེན་པ་ཚེ་རིང་གི་ནང་སྲིད་བཀའ་བློན་གི་ལས་ཀ་ཡག་པོ་མ་ལས་པ་བྱས་ནས་གི་སྐུ་མདུན་ག་བ་ཕེབས་པ་ཡིན་ན་དུ་བ་ལ་འགྲོ་ནས་གི་དཔེ་དེ། སྐུ་མདུན་དང་ལྷན་དུ་གི་པར་རྒྱག་ཡ་འགྲོ་དེ་འདྲ་གི་བསམ་བློ་མ་བྱེད་དང་དངོས་ཡོད་གི་ས་གནས་ས་ཐོག་གི་ཁོ་རང་གི་འོག་ནས་ཡོད་པ་གི་རྒན་གསོ་ཁང་དང་དུ་བ་ལ་འགྲོ་ནས་གི་ལྟ་རྟོག་རྩ་བ་ནས་གི་ཡག་པོ་བྱེད་ཐུབ་མི་འདུག་བ། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ཡིན་པ་ཡིན་ནའང་ད་ག་ནང་བཞིན་དུ་ཁོ་རང་གི་འོག་ནས་ཡོད་པ་གི་སྤྱིར་བཏང་རྒན་གསོ་ཁང་དུ་བ་ལ་རྙོག་དྲ་ཤུགས་ཆེན་པོ་འདུག་བ། ཡིན་པ་ཡིན་ནའང་ད་སྤེན་པ་ཚེ་རིང་གི་ད་ལྟ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ད་ལྟ་བཀའ་བློན་ལ་བསྐོས་ཡོད་རེད་བ། ད་བཀའ་བློན་ལ་བསྐོས་ན་འགྲིག་གི་ཡོད་རེད། སྤྱིར་བཏང་གི་ཅོང་ཏར་དུ་བ་ལ་རྙོག་དྲ་ད་ལྟ་འདུག་བ། དེའི་རྙོག་དྲ་དེ་དངོས་གནས་དྲང་གནས་ཡག་པོ་ཅིག་ཁོ་རང་ཅག་གི་མི་མང་ལ་གསལ་བཤད་བྱས་ནས་གི་མི་མང་གི་ཡིད་ཆེས་སླར་གསོ་བྱེད་ཡ་ཆེད་དུ་སེལ་ཐུབ་པ་ཡིན་ན་དེ་ནས་ཕན་ཐོགས་བྱུང་གི་ཡོད་རེད། ཡིན་པ་ཡིན་ནའང་ད་སྤེན་པ་ཚེ་རིང་འདི་ཚོས་སྐུ་ངོ་བསྐོས་ནས་གི་རྫིག་པོ་བྱས་མ་བྱས་སྤྱིར་བཏང་གི་ནང་སྲིད་གི་འོག་གི་གནས་སྟངས་དང་ལྷག་པར་དུ་རྒན་གསོ་ཁང་དུ་ལ་འགྲོ་ནས་གི་དཔེ་དེ་ཁོ་རང་གི་བདག་པོ་ཡག་པོ་རྩ་བ་ནས་གི་རྒྱག་གི་མི་འདུག་དེ་རྒྱག་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་ནང་སྲིད་བཀའ་བློན་དང་ནང་སྲིད་དྲུང་ཆེ་རེད་དེ་ཚོ་ཡིན་པ་ཡིན་ན་རྒན་གསོ་ཁང་ཁོ་རང་ཚོའི་འོག་ནས་ཡོད་པ་གི་ཁོ་རང་ཚོ་ལས་ཀ་ཡིན་ཡོད་རེད་བ། དེ་འཐུས་ཤོར་འགྲོ་བ་ཡིན་ན་ནང་སྲིད་གི་ལས་ཀ་དེ་འཐུས་ཤོར་འགྲོ་གི་ཡོད་རེད། ནང་སྲིད་བཀའ་བློན་གདམ་དགོས་ཡ་དང་ནང་སྲིད་དྲུང་ཆེ་བཞག་དགོས་ཡ་དེ་ཚོ་ཚང་མ་ག་རེ་ཟེར་བ་ན་རྒན་གསོ་ཁང་ལ་སོགས་པ་དེ་ཚོ་ལ་ལྟ་རྟོག་བྱེད་ཡ་ཆེད་དུ་བཞག་གི་ཡོད་རེད་བ། དེ་ལ་ལྟ་རྟོག་ཡག་པོ་བྱེད་མ་ཐུབ་པ་ཡིན་ན་དེ་ནས་མི་མང་གི་ཁོ་རང་ཚོས་བདམས་པ་གི་ལས་འགན་དེ་མ་འགྲུབ་པ་རེད་བ། ཁོ་རང་ཚོས་སྲིད་སྐྱོང་ལ་བདམས་པ་དང་དེ་ནས་ཁོ་རང་ཚོས་ནང་སྲིད་བཀའ་བློན་བྱས་པ་གི་ལས་འགན་དེ་མ་འགྲུབ་པ་རེད། སོ་སོའི་ལས་ཀ་དེ་འཐུས་ཤོར་བཏང་པ་རེད།